དེ་རེད་དེ། སྤོ་རོང་ཁྱིམ་གྱི་ཆུ་འདྲ་བོ་དེ་སླེབས་ཟེར་བ་མཚོ་ཞིག་མཚོ་ཅིག་སླེབས་ཟེར་བ་མཚོ་དེ་འདྲ་ཅིག་ཞིག་རྣམ་པ་ཞིག་སྟོན་གནང་བ་དེ། མཚོ་དེ་འདྲ་རེད། དེ་ཉི་མ་དེ་ཚ་བོ་ཞུས་སོང་དེ་ཚུར་ཅིག་སླེབས་པ་ཅིག་མཚོ་དེ་འདྲ་རེད། འོ་དེ། ལམ་ཁ་དེ་སྤྱིར་བཏང་འགྲོ་ས་དེ་ས། ག་རེ་ཟེར་དམ་པ་སངས་རྒྱས་ལྷ་དམ་པ་སངས་རྒྱས་ན་ཅིག་ཡོད་རེད་ཟེར་བཤད་ཀྱི་འདུག་དེ་འདྲའི་འདྲ་བོ་ཞིག་སྒྲུང་འདྲ་བོ་ཞིག་འདུག་ཡིན་ན་ཡང་ད་ཧ་གོ་མེད་འགྲོ་མ་མྱོང་ར། མི་དེ་འདྲ་རེད་ད་འདི་འཁྲིས་ལ་ཆུ་ཡག་པོ་ཞིག་འདུག་འོ་དེ། ད་ངས་བསམ་དུ་ར་གཞས་ཤིག་བཏང་ན་བསམ་སོང་། ལ་ཅིག་ལ་གཉིས་རྒྱག་ཅིག་བཏང་རོགས་རྣམ་པ་ཚོ་ལ། ཨོ་དྷ་རམ་ས་ལ་ནས་མར་སླེབས་ཤག་པ་རྡོབ་རྡོབ་དཀར་པོ་ཡིན་རྡོབ་རྡོབ། ཨོ་ད་ལྟ་སྦེལ་ཀོབ་གཞིས་ཆགས་ལ་ཡོད། ད་མཚོ་དེ་ད་ལྟ་འདུག་ཟེར་ང་ཚོ་སྤོ་རོང་ཀེམ་ལ་འགྲོ་ས་ལམ་ཁ་ཆོད། འདི་ཕྱོགས་ཕ་ཕྱོགས་ཕྱོགས་དེ་ལ་ཡོད་རེད། འདི་ནས་པ་ཞིག་ད་དེས་གནམ་གཤིས་རྡོབ་རྡོབ་ཟེར་ད་ལྟ། ཨོ་དེ་འདྲ་སོང་ད་ངས་བསམ་གྱི་རོ་གཞས་ཤིག་བཏང་ན་བསམ་གྱི་རྣམ་པ་ཚོ་ལ། གཞས་དེ་འདྲ་ཞིག་ད་རེས་ཉི་མ་དེ་ཚ་བ་ཞིག་ལ་དེ། ཤིང་སྡོང་ཆེན་པོ་ཞུ་བ་ལ་སླེབས་པ་སི་གྲུབ་ཞུ་བ་སྙེ་མ་ཐེངས་མ་ཞིག་སླེབས་དེ་གཞས་རེ་བཏང་བྱས་པ། ཡང་ད་རྣམ་པ་ཚོ་གསན་རོགས་བྱ་གྲོགས་པོ་ཚང་མ། ངས་ལ་ཞིག་རྒྱབ་ཅིག་བཏང་རོགས་ལ་རྒྱབ་ཅིག་ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་བཟོ་མཁན་ངའི་ཨ་ཕ་རེད། དོན་དང་པོ་བཟོ་མཁན་ངའི་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། ལགས་སོ། བཀྲ་ཤིས་བདེ་ལེགས། ད་ག་རང་ཡིན་རྣམ་པ་ཚོ། ཨ་ནི་ཞེ་དྲག་ཡག་པོ་བྱུང་སོང་ན་ཨ་ནི་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རྣམ་པ་ཚོ་ལས། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། Mister Dapto songs today, གཟའ་ལྷག་པ་ལྷག་དཀར་བཟང་། ད་རེས་དགོང་དག་ལྷག་དཀར་འཁྲབ་པ་འགྲོ་ཡ་ད་རྣམ་པ་ཚོ་ལ་ངས་འདི་སུ་བི་ཌིའོ་བཏང་གནང་ཞུ་ཡ་ཡིན། ངའི་འཁྲབ་སྟོན་དེ་ག་འདྲ་རྣམ་པ་ཚོ་ཧ་གོ་བ། དེ་ཚོ་ག་བ་སྐྱེ་བ་ཧ་གོ་ཡོད་ཡ། རྣམ་པ་ཚོ་དེ་ཚོ་འགྲོ་སྟངས་དེ་ཚོ་ཞེ་དྲག་མཐོང་ཡོད་ན་རྣམ་པ་ཚོ་ཡང་ངའི་འཁྲབ་སྟོན་འདི་འདྲ་འཁྲབ་པ་དེ་མང་པོ་ཞིག་མཐོང་ཡོད་རེད། ལྷག་དཀར་མང་པོ་ཞིག་ལ་ཕྱིན་པ་རེད་བ། འོ་འདི་འདྲ་ད་ག་རང་འཁྲབ་སྟོན་འདི་ཡིན་ད། ད་རྣམ་པ་ཚོ་ལ་ལགས་སོ། བཀྲ་ཤིས་བདེ་ལེགས།